Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀའི་ནང་ལ་བྱང་ཆུབ་སྤྱོད་འཇུག་གི་གསུང་ཆོས་དང་མང་ཚོགས་བཀའ་སློབ་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་གནས་ཚུལ་དང་། ཡང་བོད་མིའི་སྒྲིག་འཛུགས་ཀྱིས་དོལ་རྒྱལ་ཚོགས་པའི་སྤྱོད་ཚུལ་ལ་ཁ་གཏད་བདེན་རྫུན་དབྱེ་འབྱེད་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་གནས་ཚུལ་དང་། བོད་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་བཀའ་སློབ་ཀྱི་བརྙན་པར་སོགས་ཕབ་ལེན་བྱས་པའི་ཉེས་འཛུགས་ཀྱི་འོག་ལ་2012ཀྱི་ལོ་ལ་འཛིན་བཟུང་བཙོན་འཇུག་བྱས་ཡོད་ཀྱང་ཉེ་ཆར་གློད་གྲོལ་བཏང་ཡོད་པའི་གནས་ཚུལ་དང་། བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙོན་འཇུག་འོག་ཚུད་པའི་རྒྱལ་སྤྱིའི་རྩོམ་པ་པོའི་ཉིན་མོ་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་སྲིད་འཛིན་ལས་དུས་ཀྱི་མཇུག་ཏུ་ཕྱི་རྒྱལ་ཡུལ་ཁག་ལ་གཟིགས་སྐོར་མཐའ་མ་ཞིག་ཏུ་ཕེབས་ཡོད་པའི་གནས་ཚུལ་ཕྱོགས་བསྡུས་དང་། ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་བློན་ཆེན་རྣམ་པས་ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱི་འབྱུང་འགྱུར་སྲིད་གཞུང་ཞིག་གི་འོག་ལ་ཨེ་ཊ་ལན་ཊིག་རྒྱ་མཚོའི་ཕྱོགས་ཕན་ཚུན་གྱི་འབྲེལ་བའི་སྐོར་ལ་གྲོས་བསྡུར་གནང་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ནང་ལ་སྐལ་ལྡན་མི་མང་ལ་བྱང་ཆུབ་སྤྱོད་འཇུག་གི་གསུང་ཆོས་དང་ད་ག་ནང་བཞིན་མང་ཚོགས་ལ་བཀའ་སློབ་ཀྱི་ནང་ལ། དུས་རབས་21པ་དེ་ཞི་བདེ་ལྡན་པའི་དུས་རབས་ཤིག་ཏུ་འགྱུར་རྒྱུའི་ལས་འགན་དེ་ནི་མི་རབས་གསར་པའི་ཐོག་ལ་ཡོད་ཅེས་སོགས་ཀྱི་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་10ཉིན་མོ་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀའི་ས་ཕུའུ་གོ་ཀུན་སློབ་གྲྭའི་དགེ་སློབ་བཅས་མི་མང་སྟོང་ཕྲག་གསུམ་ལྷག་ཙམ་ཞིག་ལ། དུས་རབས་21པའི་ནང་ལ་ནང་ཆོས་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་ཀྱི་ནང་ལ། འདས་པའི་ལོ་རྒྱུས་ལ་འགྱུར་བ་གཏོང་མི་ཐུབ་ཀྱང་འབྱུང་འགྱུར་གྱི་གནས་སྟངས་ཇི་འདྲ་ཡོང་མིན་དེ་མི་རབས་གཞོན་སྐྱེས་ཚོའི་ད་ལྟའི་བྱ་སྤྱོད་ལ་རག་ལུས་ཡོད་པར་བརྟེན། འདས་པའི་ལོ་རྒྱུས་ནས་བསླབ་བྱ་བླངས་ཏེ་དུས་རབས་21པ་དེ་ཞི་བདེ་ལྡན་པའི་དུས་རབས་ཤིག་ཏུ་འགྱུར་རྒྱུའི་འགན་འཁྲི་དེ་མི་རབས་གསར་པའི་ཐོག་ལ་ཡོད་ཅེས་བཀའ་སློབ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་11གི་ཚེས་11ནས་ཉི་མ་གསུམ་གྱི་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐལ་ལྡན་ཆོས་ཞུ་བ་སྟོང་ཕྲག་བརྒལ་བ་ཞིག་ལ་རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་སྤྱོད་འཇུག་ཆེན་མོའི་གསུང་ཆོས་དབུ་འཛུགས་གནང་ཡོད་པ་རེད། ༸གོང་ས་མཆོག་གིས་ཐོག་མར་ནང་ཆོས་ངོ་སྤྲོད་ཀྱི་ནང་ལ། སྤྱིར་འཛམ་གླིང་གི་ནང་ལ་ཆོས་ལུགས་ཚང་མས་སེམས་ཅན་རྣམས་ལ་སྡུག་བསྔལ་ལས་སྐྱོབ་མཁན་ཞིག་གི་རེ་བ་དང་བློ་གཏད་བཅོལ་ས་ལྟ་བུ་ཞིག་བྱེད་ཀྱི་ཡོད་པ་ལྟར། ནང་པ་སངས་རྒྱས་པའི་ཆོས་ཀྱིས་སེམས་ཅན་སྐྱོབ་ཚུལ་དེ་ནི་གཙོ་བོ་སེམས་རྒྱུད་ལ་འགྱུར་བ་གཏོང་ཚུལ་དེ་ཡིན་པས། དེ་ཡང་སེམས་རྒྱུད་མ་དུལ་བ་ལ་བརྟེན་ནས་ལས་ངན་གསོག་རྒྱུ་དང་དེའི་འབྲས་བུ་སྡུག་བསྔལ་ལས་ཐར་བ་དང་སྐྱོབ་པ་བྱ་རྒྱུ་ཞིག་ལ་གོ་དགོས་པ་དང་། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ལྟར་ན། ཆོས་ཞེས་བརྗོད་པའི་སྐབས་ལ་ནང་སེམས་རྒྱུད་བཟང་ཕྱོགས་སུ་བསྡུས་པའི་སྒོ་ནས་སྡུག་བསྔལ་སེལ་རྒྱུ་དང་བདེ་བ་སྒྲུབ་རྒྱུའི་ཐབས་ལམ་ཞིག་ཡིན་ཞེས་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་དྲོའི་གསུང་ཆོས་གྲུབ་པའི་རྗེས་སུ་ཉིན་གུང་དུ་ཉི་ཧོང་གི་ནང་པའི་དགོན་པ་ཁག་གི་མཁན་པོ་སྐུ་བགྲེས་པ་ཁག་ཅིག་དང་ལྷན་དུ་ལྗགས་སྨིན་ལྷན་བཞེས་གནང་བ་དང་། དེའི་རྗེས་ཉི་ཧོང་གི་ས་གནས་འདྲ་མིན་གྱི་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་མི་སྣ་ཁག་དང་མཇལ་འཛོམས་གནང་ཡོད་པ་རེད། དེ་ནས་ཕྱི་ཟླ་11གི་ཚེས་12ཀྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་སྤྱོད་འཇུག་གི་བཀའ་ཆོས་འཕྲོ་སྐྱོང་མ་གནང་བའི་སྔོན་དེར། རྒྱ་རིགས་ནང་པ་མི་གྲངས་150ལྷག་ཙམ་ཞིག་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་སྩལ་བའི་སྙིང་དོན་དུ། རྒྱ་རིགས་ཚོས་རང་གི་ཕ་མེས་ཀྱི་ཆོས་དེ་སློབ་གཉེར་དང་ཉམས་ལེན་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ཞེས་དང་། རིག་གཞུང་དང་གོམས་གཤིས་སྲོལ་རྒྱུན་དེ་དག་ནི་རང་གི་ཆོས་ལུགས་དང་འབྲེལ་བ་གཏིང་ཟབ་ཡོད་པར་བརྟེན། གང་ཟག་སྒེར་གྱི་ཐད་ལ་ཡང་རང་གི་ཕ་མེས་ཀྱི་ཆོས་བརྒྱུད་གང་ཡིན་པ་དེར་དོ་སྣང་དང་སློབ་སྦྱོང་བྱས་ཏེ་ཉམས་ལེན་བྱེད་རྒྱུ་དེ་ནི་ཤིན་ཏུ་འོས་འཚམ་ཞིག་རེད་ཅེས་བཀའ་གནང་ཡོད་པ་རེད། མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཆོས་ལུགས་ཚང་མས་བྱམས་སྙིང་རྗེ་དང་བཟོད་བསྲན་ཆོག་ཤེས་སོགས་ནང་སེམས་རྒྱུད་བཟང་པོ་ཞིག་བཟོ་ཐབས་དང་འབྲེལ་བའི་རིན་ཐང་དེ་དག་གོང་མཐོར་གཏོང་རྒྱུར་བསླབ་བྱ་གཅིག་གྱུར་ཡོད་པ་དེ་དག་ཉམས་ལེན་བྱས་ཚེ། རང་ཉིད་སྒེར་དང་སྤྱི་ཚོགས་དེ་བཞིན་འཛམ་གླིང་ཡོངས་ལ་བདེ་སྐྱིད་བསྐྲུན་ཐུབ་ངེས་རེད་ཅེས་བཀའ་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་བྱང་ཆུབ་སྤྱོད་འཇུག་གི་གསུང་ཆོས་གྲུབ་པའི་རྗེས་ལ་དད་ལྡན་ཆོས་ཞུ་བ་ཚོ་ལ་རྗེ་བཙུན་སྒྲོལ་ལྗང་གི་རྗེས་གནང་སྩལ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་11གི་ཚེས་14ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་གི་ནང་ལ་མི་ལོ་1200ལྷག་ཙམ་གྱི་ལོ་རྒྱུས་ལྡན་པའི་ཉི་ཧོང་གི་གནས་རི་རྩ་ཆེན་ཁོ་ཡ་སན་དུ་ཆིབས་བསྒྱུར་གནང་སྟེ། ཉི་ཧོང་གི་ཤིན་ཀོན་ནང་ཆོས་ཀྱི་བླ་ཆེན་ཁོ་བུ་དཱི་ཤི་གིས་ཕྱག་བཏབ་པའི། ཁུལ་དེའི་ནང་ལ་གསང་སྔགས་འདུས་པའི་མ་དགོན་ཁོ་བུ་བུ་ཆི་གཙོས་པའི་དགོན་སྡེ་ཁག་གི་བླ་ཆེན་དང་མཁན་པོ་སོགས་དང་མཇལ་འཛོམས་གནང་ཡོད་པ་རེད། དེ་ནས་ཉིན་རྒྱབ་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོ་ཡ་སན་གཙུག་ལག་སློབ་གཉེར་ཁང་དབུ་བརྙེས་ནས་ལོ་ངོ་130འཁོར་བའི་རྟེན་འབྲེལ་གྱི་མཛད་སྒོར་དབུ་བཞུགས་ཀྱིས། དད་ལྡན་མི་མང་600ལྷག་ཙམ་ཞིག་ལ་མི་གཡོ་བའི་རྗེས་གནང་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ལྟར་བྱས་པ་ཡིན་ན། ཁོ་ཡ་སན་དུ་མཛད་འཕྲིན་ཁག་གྲུབ་པའི་རྗེས་སུ་སང་ཉིན་ཕྱི་ཟླ་11པའི་ཚེས་17གྱི་ཉིན་མོ་ཉི་ཧོང་གི་གྲོང་ཁྱེར་ཡོ་ཀོ་ཧ་མའི་ནང་ལ། བདེ་སྐྱིད་ཀྱི་རྩ་བ་སྙིང་རྗེ་ཞེས་པའི་བརྗོད་གཞིའི་ཐོག་ལ་མང་ཚོགས་བཀའ་སློབ་གནང་གི་ཡོད་པ་རེད། ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱིས་དོལ་རྒྱལ་ཚོགས་པའི་དྲིལ་བསྒྲགས་ཀྱི་སྤྱོད་ཚུལ་དེ་དག་ལ་ཁ་གཏད་བདེན་རྫུན་དབྱེ་འབྱེད་ཀྱི་བརྙན་འཕྲིན་ཞིག་དང་དེབ་ཞིག་དབུ་འབྱེད་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། In 2015, a Reuters report exposed the fact that the Shugden movement receives clandestine support from the Chinese government as part of its global effort to smear the image of His Holiness the Dalai Lama. བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་དེ་རིང་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་དང་སྦྲགས། རྒྱ་ནག་གཞུང་གི་བེད་སྤྱོད་འོག་དོལ་རྒྱལ་རྗེས་འབྲང་པ་ཡིན་ཁུལ་གྱིས་གོང་ས་མཆོག་ལ་མཚན་སྨད་དང་བོད་མིའི་སྒྲིག་འཛུགས་ལ་སྐྱོན་བརྗོད་བྱེད་མཁན་ཚོའི་ཉེས་འཛུགས་ཁག་ལ་གསལ་བཤད་ཀྱི་བརྙན་པར་དང་དཔེ་དེབ་ཞིག་འདོན་སྤེལ་གནང་སོང་བས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལས་གཞི་དེ་འདྲ་སྤེལ་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི་གཞི་རིམ་རྒྱ་ཆེའི་མང་ཚོགས་ཙམ་མ་ཟད་ཕྱི་རྒྱལ་མི་མང་ཁྲོད་དུ་ཡང་དངོས་ཡོད་མིན་པའི་དྲིལ་བསྒྲགས་ཤུགས་ཆེན་པོ་ཞིག་ཕྱིན་པ་ཡིན་ན། དེས་མི་མང་ཁྲོད་གོ་བ་ནོར་བ་ཞིག་བཏང་སྲིད་པ་ཡིན་དུས། དཔང་རྟགས་དང་བཅས་པ་གསལ་བཤད་བྱ་རྒྱུ་དེ་གལ་ཆེར་གཟིགས་པ་ཞིག་ཡིན་སྐོར་གསུངས་སོང་ལ། དེ་ནས་ཕན་ཐོགས་ཆེན་པོ་ཡོང་བའི་ཐུགས་རེ་གནང་བཞིན་ཡོད་སྐོར་ཡང་གསུངས་གསལ། ད་རིང་འདིར་ང་ཚོ་དོལ་རྒྱལ་དང་འབྲེལ་བའི་ཐོག་ནས་བརྙན་འཕྲིན་དང་དེབ་འདི་བགོ་འགྲེམས་བྱེད་དགོས་དོན་གཙོ་བོ་འདི་གཞི་རྩའི་ཨ་ནི་དོལ་རྒྱལ་རྗེས་འབྲང་པ་ད་ཉུང་ཤས་ཅིག་མ་གཏོགས་ཅིག་པའི་ཅིག་གོང་ས་ཆིབས་བསྒྱུར་ག་པར་གནང་བ་ཡིན་པ་ཡིན་ན་ཡང་ལས་འགུལ་འདི་འདྲ་སྤེལ་གྱི་མེད་པ་འདི་ཉེ་བའི་ཆ་ནས་དངོས་ཡོད་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་རེད། དམིགས་བསལ་ཕྱི་རྒྱལ་མི་རིགས་ཁག་ནང་ད་ལྟ་ཡིན་ན་ཡང་ཨ་ནི་བོད་པའི་སྤྱི་ཚོགས་དེ་ག་འདྲ་ཡིན་ན་ཆོས་དད་རང་དབང་ཡོད་རེད་ཡོད་མ་རེད་པས། ཨ་ནི་དོལ་རྒྱལ་རྗེས་འབྲང་པ་ཚོ་ལ་ཆོས་དད་རང་དབང་སྤྲད་ཀྱི་ཡོད་རེད་ཡོད་མ་རེད་ཞེས་བྱས་བགྲོ་གླེང་གི་གཞི་དང་། དེ་ནས་གཙོ་ཆེ་ཤོས་ད་ཕྱི་རྒྱལ་ཁག་སྤྱི་ཡོངས་བྱས། རྒྱ་ནག་ནང་ལ་རྒྱ་རིགས་བྱས། བོད་ལ་ཡོད་བོད་མི་ཚོ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཡང་ང་ཚོའི་དོལ་རྒྱལ་གྱི་དངོས་ཡོད་གནས་སྟངས་འདི་ག་རེ་ཡིན་མེད། ཁོ་རང་ཚོ་གི་ཆབ་སྲིད་ཀྱི་རགས་པ་རང་འཁྲབ་བྱས་རྒྱ་ནག་གཞུང་གི་བེད་སྤྱོད་འོག་རང་ཚུད་པའི་ཐོག་ནས་ཨ་ནི་ཁོ་ཚོས་གཏམ་བརྗོད་རང་དབང་དང་ཆོས་དད་རང་དབང་བཤད་བཞག་པ་རེད་མ་གཏོགས་ཅིག་པས་ཨ་ནི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་ཁོ་ཆོས་དད་རང་དབང་ཆ་ཚང་ཡོད་པ། གོང་ས་མཆོག་བཀའ་དགོངས་གཞིར་བཟུང་མང་གཙོ་ལམ་ལུགས་ཡིན་པ་ཡིན་ནའི་ཡང་དག་པའི་ཐོག་ནས་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། སྐབས་དེར་དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས། སྐབས་རེ་སྐབས་རེ་ཁོ་རང་ཚོ་གི་དྲ་རྒྱ་སྟེང་ལ་ཐབས་ཇུས་ལྡན་པའི་གི་དྲིལ་བསྒྲགས་མང་པོ་ཞེ་པོ་ཅིག་གཞན་ཡང་སྲིད་སྐྱོང་མཆོག་ལ་གསར་འགོད་པ་ཞིག་གིས་ད་ལན་ལས་གཞི་དེའི་བརྒྱུད་རྒྱ་ནག་གཞུང་ལ་བརྡ་ལན་གང་གནང་བཞིན་ཡོད་མེད་བཀའ་འདྲི་ཞུ་སྐབས། དོལ་རྒྱལ་རྗེས་འབྲང་པ་ད་མི་སྤར་གང་ཅིག་ལ་ཡོད་མ་རེད། དེ་གས་བེད་སྤྱོད་བཏང་ཡ་དང་ཨ་ནི་གནས་ཚུལ་ལོག་པ་དེ་གས་བེད་སྤྱོད་བཏང་བཞག་པ་དེ་འདྲས་རྐྱང་རྐྱང་བྱས་བསྡད་པ་ཡིན་པ་ཡིན་ན་ཨ་ནི་ཁོ་མ་བདེན་པ་དེ་བདེན་པ་བཟོ་ཐུབ་ཡ་ཡོད་མ་རེད། ལམ་ལྷོང་འགྲོ་གི་མ་རེད། འདི་སོང་ཙང་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་རང་ཆགས་བསྡད་ཡོད་རེད། དབུ་མའི་ལམ་གཞི་བཞག་པའི་ཐོག་ནས་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ད་འདི་བབས་ས་ད་ག་རང་རེད། བདེན་པ་ད་ག་རང་རེད། འདི་སྒང་ལ་བབས་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད་ལགས། གཞན་མ་གཏོགས་བེད་སྤྱོད་ལོག་པ་ག་འདྲ་ཞིག་བཏང་བ་ཡིན་ན་ལམ་ལྷོང་འགྲོ་གི་མ་རེད་ཅེས་ཞུ་ཡ་ཡིན་ལགས། བརྙན་ཐུང་དེའི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དེ་སྔོན་དོལ་རྒྱལ་བསྟེན་གསོལ་གནང་བའི་སྐབས་ཞིབ་འཇུག་མཐིལ་ཕྱིན་གནང་བའི་རྗེས། བླ་མ་གོང་མ་ཚོའི་གསུང་ལུང་འདྲེན་གྱིས་དགེ་སྐྱོན་གསལ་བཤད་གནང་བ་ཞིག་ལས། མཐའ་མའི་ཐག་གཅོད་རང་ཉིད་ནས་བྱ་རྒྱུ་ཞིག་ཡིན་སྐོར་ཁ་གསལ་གསུངས་པའི་གསུང་གི་དུམ་བུ་ཞིག་གསན་རོགས་གནང་། ཉན་དང་མ་ཉན་སོ་སོའི་བསམ་བློ་རེད་མ་གཏོགས། ངས་དོལ་རྒྱལ་བསྟེན་ཆོག་གི་མ་རེད་ཟེར་ནས་ལབ་ཤེས་པ་མེད། དང་པོ་ཉིད་ནས་ཨ་ནི་ཁ་ཆེ་ཕ་ལུའི་ཚིག་དེ་ངས་བཤད་བྱས། ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད་དོ། ཉན་དང་མི་ཉན་སོ་སོའི་འདོད་པ་རེད་ཟེར་ནས་ཁ་ཆེ་ཕ་ལུའི་ལུང་དེ་དྲངས་བྱས་ངས་རྟག་པར་བཤད་བསྡད་ཡོད། བྱས་ཙང་ཉན་དང་མི་ཉན་སོ་སོའི་བསམ་བློ་རེད། ངས་ལབ་བཤད་པ་འདི་ཉན་དགོས་རེད་ཟེར་ནས་སྔས་མ་ནས་བཤད་ཀྱི་མེད། ད་ལྟའི་བཤད་ཀྱི་མེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་ནག་སྲིད་གཞུང་གིས་གོང་ས་མཆོག་གི་སྐུ་པར་དང་བརྙན་པར་སོགས་ཕབ་ལེན་དང་འགྲེམས་སྤེལ་བྱས་པའི་ཉེས་མིང་གི་འོག་ལ་བཙོན་འཇུག་བྱས་པའི་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཞིག་ཉེ་ཆར་གློད་གྲོལ་བཏང་ཡོད་པ་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་དང་དེ་མིན་གྱི་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་ལྟར་བྱས་པ་ཡིན་ན། རྒྱ་ནག་སྲིད་གཞུང་གི་ཉེན་རྟོག་པས་2012ཀྱི་ལོ་ལ་བོད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་སངས་རྒྱས་ལགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་བཀའ་སློབ་ཀྱི་བརྙན་པར་སོགས་ཕབ་ལེན་དང་འགྲེམས་སྤེལ་གནང་བའི་ཉེས་མིང་གི་འོག་ལ་ཁོང་འཛིན་བཟུང་བྱས་ཏེ་ཟི་ཁྲོན་མེན་དབྱང་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད། འོན་ཀྱང་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་11པའི་ཚེས་12ཀྱི་ཉིན་མོ་རྒྱ་ནག་གཞུང་གིས་གནས་ཚུལ་ཕྱིར་བསྒྲགས་མ་བྱས་པར་གསང་སྟབས་ཀྱི་ཐོག་ནས་དགེ་འདུན་པ་བློ་བཟང་སངས་རྒྱས་ལགས་གློད་གྲོལ་བཏང་སྟེ་ཁྱིམ་ཚང་དུ་བསྐྱལ་ཡོད་ཀྱང་། ལོ་མང་བཙོན་འཇུག་གི་རིང་ལ་སྡུག་སྦྱོང་མནར་གཅོད་ཚད་མེད་བཏང་བའི་མཇུག་འབྲས་སུ་ཁོང་གི་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་པོ་ཡོད་པ་དང་། དྲན་ཤེས་ཀྱང་ཉམས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། བོད་ཀྱི་ནང་ལ་2008ཀྱི་ལོ་ལ་བོད་མིའི་ཞི་རྒོལ་ཆེན་པོ་དེ་བྱུང་བ་ནས་བཟུང་། རྒྱ་ནག་སྲིད་གཞུང་གིས་ཉེས་མིང་འདྲ་མིན་གྱི་འོག་ལ་བོད་མི་བརྒྱ་ཕྲག་འཛིན་བཟུང་དང་བཙོན་འཇུག་བྱས་ཡོད་པ་དང་། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་དང་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་ཐེར་འདོན་གནང་དོན་ལྟར། བཙོན་འཇུག་གི་འོག་ལ་སྡུག་སྦྱོང་མནར་གཅོད་ཚད་མེད་བཏང་བའི་རྗེས་སུ་གློད་གྲོལ་བཏང་ཡོད་ཀྱང་། གཟུགས་གཞིའི་གནས་སྟངས་ནད་གཅོང་ཞིག་ཏུ་གྱུར་ཏེ། སླར་ཡང་རྒྱུན་ལྡན་མི་ཚེའི་འཚོ་བ་སྐྱེལ་རྒྱུ་ཧ་ཅང་ཁག་པོ་ཆགས་ཡོད་པའི་གནས་ཚུལ་མང་པོ་ཞིག་བྱུང་ཡོད་པ་རེད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ཞུ་རྒྱུར། དྲ་རྒྱའི་བརྒྱུད་ལམ་སོགས་ཀྱི་ནང་ལ་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། བོད་རྔ་བ་ཀིརྟི་དགོན་པའི་གླིང་སྟོད་གོམ་ཆེན་གྱི་འགྲམ་དུ་བོད་རིགས་བུ་མོ་གཉིས་ཀྱིས་རྒྱལ་བ་རིན་པོ་ཆེ་ སྐུ་པར་ཆེན་པོ་ཞིག་བཟུང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁྲི་ལོར་བརྟན་པར་ཤོག་སོགས་ཀྱི་སྐད་འབོད་བྱེད་བཞིན་དུ་ཁྲོམ་སྐོར་བྱས་ཡོད་པ་རེད། བོད་ནང་གི་གནས་ཚུལ་འབྱུང་ཁུངས་ཤིག་གིས་གནས་ཚུལ་འདི་ཁ་སང་བྱུང་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། གནས་ཚུལ་འདི་བྱུང་ཡོད་པ་དངོས་འབྲེལ་ཡིན་ཀྱང་། ཁོང་གཉིས་ཀྱིས་ཞི་རྒོལ་བྱས་པའི་རྗེས་སུ་གནས་ཚུལ་ཇི་བྱུང་དང་། ད་ནང་བཞིན་གནས་ཚུལ་འདིའི་དུས་ཚེས་དང་། བུ་མོ་དེ་གཉིས་ཀྱི་མིང་དང་ཁྱིམ་ཚང་སོགས་ཀྱི་གནས་ཚུལ་ཁ་གསལ་ཞིག་ད་ལྟ་ཤེས་རྟོགས་ཐུབ་མེད་པ་རེད། ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་ཞི་རྒོལ་དེ་ཀིརྟི་དགོན་པའི་གླིང་མདོའི་སྒོ་ཆེན་གྱི་འགྲམ་དུ་བྱུང་ཡོད་པ་དེ་ནི་བརྙན་པར་ནས་ངེས་གཏན་ར་སྤྲོད་བྱུང་ཡོད་ཀྱང་། དེ་མིན་གྱི་གནས་ཚུལ་ཞིབ་ཕྲ་ཁག་མཁྱེན་རྟོགས་ཡོང་རྒྱུར་ད་ལྟ་རྩད་གཅོད་གནང་བཞིན་ཡོད་ཅེས་གསུངས་འདུག། པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་རིགས་རྩོམ་པ་པོ་དང་སྙན་ངག་རྩོམ་པ་པོ་སོགས་འདུ་འཛོམས་གནང་སྟེ། བཙོན་འཇུག་གི་འོག་ཏུ་ཚུད་པའི་རྒྱལ་སྤྱིའི་རྩོམ་པ་པོའི་ཉིན་མོ་35་པ་དེ་སྲུང་བརྩི་ཞུས་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ལོ་རེའི་སྤྱི་ཟླ་11་གི་ཚེས་15་གི་ཉིན་མོ་ནི་འགྲོ་བ་མིའི་སྨྲ་བརྗོད་རང་དབང་གི་ཐོབ་ཐང་རྨང་གཞི་བྱས་ཏེ་གཏན་འཁེལ་བྱས་ཡོད་པ། བཙོན་འོག་ཏུ་ཚུད་པའི་རྒྱལ་སྤྱིའི་རྩོམ་པ་པོའི་ཉིན་མོ་ཡིན་པ་ལྟར། ཁ་སང་ཚེས་15་གི་ཉིན་ལ་བཞུགས་སྒར་རྡ་རམ་ས་ལ་དང་ནིའུ་ཡོག་གྲོང་ཁྱེར་བཅས་སུ་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ད་ལྟའི་ཆར་བཙོན་ཁང་དུ་ཡོད་རྒྱུ་གི་བོད་ཀྱི་རྩོམ་པ་པོ་ཚོའི་གནས་བབ་ཀྱི་སྐོར་ལ་བགྲོ་གླེང་དང་དཔེ་དེབ་འགྲེམས་སྤེལ་སོགས་བྱས་ཏེ། བཙོན་འོག་ཏུ་ཡོད་རྒྱུ་གི་རྒྱལ་སྤྱིའི་རྩོམ་པ་པོའི་ཉིན་མོ་ཐེངས་35་པ་དེ་སྲུང་བརྩི་བྱས་འདུག། དེ་ཡང་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་། ཕྱི་སྡོད་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་གཉིས་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་བྱས་ཏེ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་དང་། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་རྩོམ་སྒྲིག་འགན་འཛིན་ཀརྨ་སྨོན་ལམ་གཉིས་དམིགས་བསལ་གྱི་སྐུ་མགྲོན་དུ་གདན་འདྲེན་ཞུས་ཏེ། ཚོགས་པ་དེ་གཉིས་ཀྱི་ཚོགས་མི་དང་། གཞན་ཡང་རང་དབང་གི་རྩོམ་འབྲི་གནང་མཁན་བཅས་ལྷན་འཛོམས་ཀྱི་ཐོག་ནས་བོད་ནང་གི་རྩོམ་པ་པོ་རྣམས་ཀྱི་སྙིང་སྟོབས་དང་ཤེས་རབ། གཉིས་ཀའི་རྩལ་སོགས་གླེང་སློང་བྱས་ཡོད་འདུག། སྐུ་མགྲོན་གཙོ་བོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས། ད་ལྟའི་དུས་རབས་འདིའི་ཁྲོད་ཀྱི་བོད་ཀྱི་རྩོམ་པ་པོ་རྣམས་ཀྱི་གལ་ཆེན་གྱི་གནད་དོན་སྐོར་ལ་འདི་འདྲ་ཞིག་གསུངས་འདུག། ཕ་གིའི་རྩོམ་བྲིས་ཡག་དང་མི་ལ་སྐད་ཆ་བཤད་ཡག་གི་རྒྱུ་མཚན་གཙོ་བོ་དེ་ཕ་གིའི་མིའི་དེ་གནད་དོན་གཅིག་ལ་མིའི་བསམ་བློ་དེ་འགྱུར་བ་བཏང་ཐུབ་དགོས་རེད་པ། འདིའི་འགྱུར་བ་བཏང་ཐུབ་ཡིན་པས་ན་ང་ཚོ་ལ་དེའི་འཐབ་རྩོད་ལ་གྲོགས་པོ་དང་རོགས་པ་ཅིག་ཐོབ་ཀྱི་ཡོད་རེད། གཞན་ཡང་ཁ་སང་ཚོགས་ཐོག་དེ་ལ་རྒྱ་ནག་གཞུང་གིས་ཉེས་འཛུགས་སྣ་ཚོགས་ཀྱི་ཐོག་ནས་བཙོན་ཁང་དུ་བཅུག་ཡོད་རྒྱུ་གི་བོད་ཀྱི་རྩོམ་པ་པོའི་སྤྱིའི་གནས་བབ་དང་། དེའི་ནང་ནས་ཀྱང་ལོ་15་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་མཆོད་མེ་རྩོམ་རིག་དྲ་བའི་རྩོམ་སྒྲིག་པའི་ཁོངས་དཀོན་མཆོག་ཚེ་འཕེལ། ཡང་ལོ་15་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་རྒྱུ་གི་འཆར་ལྡན་བུ་སྐྱེས་ཀྱི་སྐོར་གྱི་རྩོམ་པ་པོ་ཡེ་ཤེས་ཆོས་སྒྲོན་ལ་སོགས་པའི་ཐད་ནས་གླེང་སློང་དང་ལོ་རྒྱུས་ངོ་སྤྲོད་སོགས་བྱས་ཡོད་འདུག། དེའི་ནང་ནས་ཀྱང་ཉེ་ཆར་ལོ་3་ལ་བཙོན་འཇུག་ཁྲིམས་ཐག་བཅད་ཀྱང་དེར་ངོས་ལེན་མེད་པར་ཞུ་གཏུག་བྱེད་མཁན་རྩོམ་པ་པོ་ཞོགས་ལྗང་ལགས་ཀྱི་སྐོར་ལ་ཕྱི་སྡོད་རྩོམ་པ་པོ་དང་ས་རཱ་མཐོ་སློབ་ཀྱི་རྩོམ་རིག་དགེ་རྒན་མེ་འོ་ཀྱིས་ཆེད་དུ་དཔྱད་བརྗོད་སྤེལ་ཡོད་པ་མ་ཟད། ཡང་ཕྱི་སྡོད་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་དང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ཟུང་འབྲེལ་གྱི་ཐོག་ནས་རང་དབང་དང་འདྲ་མཉམ་གྱི་ཆེད་དུ་བྱས་པའི་ཞོགས་ལྗང་གི་རྩོམ་དེ་དབྱིན་ཇི་གི་ནང་བསྒྱུར་ཡོད་པ་པར་སྐྲུན་བྱས་ཡོད་པ་དེ་སྐུ་མགྲོན་གཙོ་བོ་གཉིས་ཀྱིས་དབུ་འབྱེད་གནང་ཡོད་པ་རེད་འདུག། འདི་ག་རླུང་འཕྲིན་ཁང་གིས་ཐེངས་འདིར་ཆེད་དུ་རྩོམ་པ་པོ་ཞོགས་ལྗང་ལགས་གླེང་སློང་ཤུགས་ཆེན་བྱ་དགོས་དོན་གྱི་སྐོར་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་པད་མ་ཆོས་སྒྲོན་ལགས་སུ་བཀའ་འདྲི་ཞུས་ཡོད། བདེན་དཔང་དངོས་གནས་ཅིག་ལག་པ་རག་པ་དེ་ཨ་ནི་གལ་ཆེན་པོ་ཡིན། ནམ་རྒྱུན་རྩོམ་པ་པོ་བཙོན་འོག་ནས་ཚུད་པ་དེ་ཚོ་ལ་ཨ་ནི་ཁོང་ཚོ་གི་བཙོན་འཇུག་བྱེད་ཡ་དང་བཙོན་འཇུག་གི་གོ་རིམ་དེ་ཚང་མ་ལ་ཕྱི་ལོགས་རག་ཡ་ཁག་པོ་ཆགས་བསྡད་རེད། ཡིན་ནའི་ད་ལྟ་ཞོགས་ལྗང་གི་ཨ་ནི་ཁོ་རང་གང་ལ་ཞུ་གཏུག་རྒྱག་རྒྱུ་ཡི་གེ་ལ་སོགས་པ་ཕྱི་ལོགས་ཡ་ཆགས་ཀྱི་ང་ཚོ་ལག་པ་སོན་གྱི་ཨ་ནི་མིག་མཐོང་ལག་ཟིན་འདྲ་ཆ་ཚང་ཡིན་ཙང་ཨ་ནི་ཕྱིའི་རྒྱལ་ཁབ་དང་ལྷག་པར་དུ་མི་རིགས་གཞན་དག་ལ་ཨ་ནི་ངོ་སྤྲོད་བྱེད་ཁ་ཐུག་ལ་སྟབས་བདེ་བ་དང་ཨ་ནི་ཨ་འདྲའི་ཕྱོགས་མང་པོ་ནས་ལྟ་སྲོལ་ཡོད་རྒྱུ་ཅིག་ཨ་ནི་ང་ཚོ་དེའི་སྐོར་ལ་ལས་ཀ་བྱས་ཡོད་རེད། ཡང་ཕྱི་སྡོད་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཞོན་ཡེ་ཤེས་བློ་གྲོས་ལགས་ཀྱིས་བརྗོད་ན། རྒྱ་གར་ལྷོ་ཕྱོགས་ཀྱི་ཏཱ་ལའི་བླ་མ་གི་མཐོ་སློབ་ཀྱི་ནང་དུ་ཡང་ཉིན་མོ་འདི་སྲུང་བརྩི་བྱས་ཡོད་པ་མ་ཟད། བོད་ཕྱི་ནང་གི་རྩོམ་པ་པོ་ཚོ་དྲ་ལམ་དུ་འཛོམས་ཏེ་ཡང་ཉིན་མོ་འདི་སྲུང་བརྩི་བྱས་ཡོད་འདུག། བོད་ཀྱི་སྐད་ཡིག་དང་རྩོམ་རིག་དང་བོད་ཀྱི་ད་ལྟའི་གི་རིག་གཞུང་གི་གནས་བབ་སྒང་ནས་བོད་ནང་གི་རྩོམ་པ་པོ་འདི་ཚོ་ག་ཚོད་ཀྱི་ཕུགས་བསམ་དང་ག་ཚོད་ཀྱི་ཁོ་རང་ཚོའི་རྣམ་དཔྱོད་དེ་རྒྱ་ཆེ་བ་དང་ག་ཚོད་ཀྱི་བསམ་པ་དེ་ག་རེ་ཟེར་དགོས་ན་རོགས་མི་རིགས་དང་རིག་གཞུང་དང་སྐད་ཡིག་ལ་ཧ་ཅང་གི་བརྩེ་སེམས་ཟབ་པ་ཟེར་དགོས་རེད་བ། དེ་འདྲ་ཞིག་ཡིན་པ་དེ་ང་ཚོས་ག་དུས་ཡིན་ནའི་ཁོ་རང་ཚོའི་བརྩམས་ཆོས་དང་ཁོ་རང་ཚོའི་ཨ་ནི་བཀའ་མོལ་གནང་ཡ་ཨ་ནི་ཁོ་རང་ཚོའི་ཨ་ནི་ད་བཀག་སྡོམ་བྱེད་རྒྱུ་གི་འདུག་ཚུན་ཆད་ནི་ད་ང་ཚོ་ལ་རག་ཡོང་དགོས་རེད། སོང་ཙང་ད་ང་ཚོའི་ཁྱོན་ཡོངས་ནས་བོད་ནང་ད་ལྟ་ཤེས་རྟོགས་བྱེད་ཡ་གི་ཐབས་ལམ་དང་བོད་ཀྱི་གནས་བབ་དངོས་གནས་དེ་ང་ཚོས་རྙེད་ཡ་དེ་ད་རྩོམ་ནང་བོད་ནང་གི་རྩོམ་པ་པོ་དེ་ཚོའི་བརྩམས་ཆོས་ཁོ་ན་དེ་ཆགས་ཡོད་དེ་ད་འདི་ང་ཚོས་གསལ་བོ་བྱས་ནས་མཐོང་བསྡད་ཀྱི་འདུག། སོང་ཙང་ང་ཚོས་ག་དུས་ཡིན་ནའི་བོད་ནང་གི་རྩོམ་པ་པོ་དེ་ཚོ་ལ་ཧ་ཅང་གི་དད་མོས་དང་ཧ་ཅང་གི་དགའ་ཞེན་ཆེན་པོ་བྱེད་ཀྱི་ཡོད། ཡང་བོད་རང་བཙན་སློབ་ཕྲུག་ཚོགས་པ་དང་རྒྱལ་སྤྱིའི་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཡན་ལག་པེན་ཨ་མི་རི་ཁ་གཉིས་ཟུང་འབྲེལ་གྱི་ཐོག་ནས། ཁ་སང་སྟེ་ཚེས་15་གི་ཕྱི་དྲོ་ཨ་མེ་རི་ཀ་གི་གྲོང་ཁྱེར་ནིའུ་ཡོག་གི་ནིའུ་ཡོག་སློབ་གྲྭ་ཆེན་མོའི་ནང་དུ། བོད་ནང་གི་བཙོན་འོག་གི་རྩོམ་པ་པོ་སྤྱི་དང་ལྷག་པར་དུ་བརྗོད་དོན་གཙོ་བོ་ཞོགས་ལྗང་ལགས་བཞག་སྟེ་བགྲོ་གླེང་གོ་བསྡུར་གནང་ཡོད་པ་རེད་འདུག་བཙོན་འོག་གི་རྩོམ་པ་པོའི་ཉིན་མོ་འདི་ནི་རྒྱལ་སྤྱིའི་པེན་རྩོམ་པ་པོའི་མཐུན་ཚོགས་ཀྱི་ཁྱབ་ཁོངས་ཀྱི་ཚོགས་པ་རྒྱལ་ཁབ་120་ལྷག་གི་ནང་སྲུང་བརྩི་བྱེད་བཞིན་ཡོད་པ་དང་། གཙོ་བོ་འཛམ་གླིང་ཡུལ་གྲུ་གང་ས་ལ་བཙན་གནོན་གྱི་འོག་ཏུ་ཡོད་རྒྱུ་གི་རྩོམ་པ་པོ་རྣམས་ཀྱི་སྙིང་སྟོབས་ལ་ཆེ་བསྟོད་དང་རྒྱབ་སྐྱོར། བྱས་རྗེས་ལ་རྗེས་དྲན་ཞུ་བ་གི་ཉིན་མོ་ཞིག་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་སྲིད་འཛིན་ལས་དུས་ཀྱི་མཇུག་ཏུ་ཕྱི་རྒྱལ་ཡུལ་ཁག་ལ་གཟིགས་སྐོར་མཐའ་མ་ཞིག་ཏུ་ཕེབས་ཐོན་ཟིན་ཏེ་ཐོག་མར་གྷི་རིས་ཡུལ་གྱི་ནང་ལ་ཕེབས་ཡོད་པ་དང་། སྲིད་འཛིན་མཆོག་གི་ད་རེས་མཛད་དོན་གཙོ་བོ་དེ་ནི་ཡུ་རོབ་ཀྱི་ནང་ལ་ཨ་མི་རི་ཀའི་མཐུན་ཕྱོགས་ཡུལ་ཁག་ཚོ་ལ་ཨ་མི་རི་ཀའི་ནང་ལ་སྲིད་འཛིན་འཕོ་འགྱུར་བྱུང་བའི་རྗེས་སུ་ཡང་ཨེ་ཊ་ལན་ཊིག་རྒྱ་མཚོའི་ཕྱོགས་ཕན་ཚུན་གྱི་བར་ལ་ཐུན་མོང་བདེ་སྲུང་གི་སྒྲིག་འཛུགས་འདི་ལ་འགྱུར་བ་འགྲོ་རྒྱུ་མིན་པའི་འགན་ལེན་གནང་འཆར་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་ཕྱི་རྒྱལ་ཡུལ་ཁག་ལ་གཟིགས་སྐོར་མཐའ་མ་དེ་ཡུ་རོབ་ཀྱི་རྒྱལ་ཁབ་གྷི་རིས་ནས་འགོ་འཛུགས་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གྷི་རིས་ཡུལ་གྱི་སྲིད་འཛིན་ཕོ་བྲང་དུ་གྷི་རིས་ཡུལ་གྱི་སྲིད་འཛིན་སྐུ་ཞབས་ཕོ་རོ་ཁོ་པིས་ཕ་སི་ལོ་ཕོ་ལིས་གིས་དམག་མིའི་རུ་སྒྲིག་གི་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ནས་སྲིད་འཛིན་ཨོ་བྷ་མ་མཆོག་ལ་ཕེབས་བསུ་ཞུས་གནང་ཡོད་པ་རེད། དེ་རྗེས་སྲིད་འཛིན་ཨོ་བྷ་མ་མཆོག་གིས་གྷི་རིས་ཀྱི་སྲིད་བློན་སྐུ་ཞབས་ཨ་ལེག་སི་སི་ཕ་ར་སི་དང་མཇལ་འཕྲད་གནང་སྟེ་ཡུལ་གཉིས་ཀྱི་དཔལ་འབྱོར་འབྲེལ་ལམ་སོགས་ཀྱི་ཐོག་ལ་བཀའ་འཁྲོལ་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་གྷི་རིས་ཀྱི་སྲིད་བློན་དང་ཁོང་གི་སྲིད་གཞུང་གིས་འཛམ་གླིང་གི་དམངས་གཙོའི་ལམ་ལུགས་ཀྱི་འབྱུང་ཁུངས་རྒྱལ་ཁབ་འདིའི་ནང་ལ་ད་རེས་ཁོང་མགྲོན་འབོད་གནང་བ་དེ་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་འབྲེལ། ཨ་མི་རི་ཀ་དང་གྷི་རིས་ཡུལ་གཉིས་ཀྱི་བར་ལ་རྒྱུན་རིང་གི་འབྲེལ་བ་བཟང་པོ་ཞིག་ཡོད་པ་དེར་དྲན་སྐུལ་གནང་ཡོད་པ་རེད། We have consistently been able to count on Greece as a friend, an ally. ང་ཚོས་གྷི་རིས་ཡུལ་འདི་རང་གི་མཛའ་གྲོགས་དང་མཐུན་ཕྱོགས་ཤིག་བྱང་མཚོ་ཆིངས་ཡིག་དམག་དོན་སྒྲིག་འཛུགས་དང་འབྲེལ་ལམ་གྱི་ཟམ་ཆེན་ཞིག་ལ་ཚུད་དུ་རྒྱུན་སྲིང་དུ་ཡུལ་འདི་ལ་བློ་གཏད་བྱས་ཡོད། དེ་བཞིན་གྷི་རིས་ཡུལ་འདིའི་ནང་ལ་ཨ་མི་རི་ཀའི་མི་སེར་ཚོའི་རེ་འདོད་ལྟར་ངས་དེ་རིང་གྷི་རིས་མི་མང་དང་མཉམ་དུ་ང་ཚོའི་མཛའ་མཐུན་གྱི་འབྲེལ་བ་དང་མཛའ་སེམས་གཏིང་ཟབ་ཡོད་པ་དེ་གསལ་སྟོན་བྱེད་ཀྱི་ཡོད། Abiding friendship. ཡང་སྲིད་འཛིན་ཨོ་བྷ་མ་མཆོག་གིས་ཉེ་ལམ་ལོ་ཤས་ཀྱི་དུས་རིང་ལ་ཨ་ཧྥེ་རི་ཀ་དང་དཀྱིལ་ཤར་མངའ་ཁུལ་གྱི་ཡུལ་ཁག་དང་དེ་མིན་ལྷོ་ཕྱོགས་མེ་ཌི་ཊེ་རི་ནན་རྒྱ་མཚོའི་མཚོ་ཁ་ནས་ཕྱི་མི་ཡུལ་བྱོལ་བ་སྐྱབས་བཅོལ་དུ་འགྲོ་མཁན་གྱི་རྦ་རླབས་ཤིག་འཕྱུར་བཞིན་པ་འདི་ལ་གྷི་རིས་ཡུལ་གྱིས་ཐོག་མར་གདོང་ལེན་གནང་ཕྱོགས་དེ་ལ་བསྔགས་བརྗོད་གནང་གི་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་སྲིད་འཛིན་ཨོ་བྷ་མ་མཆོག་དང་གྷི་རིས་ཀྱི་སྲིད་བློན་སྐུ་ཞབས་ཨ་ལེག་སི་སི་ཕ་ར་སི་རྣམ་གཉིས་ཀྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། གསར་འགོད་པ་ཞིག་གིས་ཉེ་ཆར་ཨ་མི་རི་ཀའི་ནང་ལ་སྐུ་ཞབས་ཌོ་ནལ་ཊམ་ལ་རྒྱལ་ཁ་ཐོབ་པ་འདིས་སྐུ་ཞབས་ཨོ་བྷ་མ་མཆོག་གིས་འཛམ་གླིང་གི་ཐོག་ལ་ལྟ་ཚུལ་སྲིད་བྱུས་འདི་དག་ལ་ལྡོག་ཕྱོགས་ཀྱི་རྣམ་པ་ཞིག་མཚོན་གྱི་ཡོད་དམ་ཞེས་བཀའ་འདྲི་ཞུས་པར། སྲིད་འཛིན་ཨོ་བྷ་མ་མཆོག་གིས་སྐུ་ཞབས་ཊམ་ལ་རྒྱལ་ཁ་ཐོབ་པ་འདིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་དེང་སྐབས་མི་རིགས་རིང་ལུགས་དར་འཕེལ་འགྲོ་བཞིན་པ་དང་མི་ལེགས་པའི་རྟགས་མཚན་འགའ་ཞིག་ཀྱང་མཚོན་གྱི་ཡོད་ཅེས་གསུངས་ཡོད་པ་རེད། We are going to have to guard against. དེང་སྐབས་ང་ཚོས་མི་རིགས་རིང་ལུགས་ཀྱི་རྣམ་པ་དམར་རྗེན་ཞིག་གམ་ཡང་ན་མི་རིགས་ཀྱི་ངོ་བོའམ་མི་སྡེ་ཚོ་ཁག་རིང་ལུགས་ཤིག་དར་འཕེལ་ཕྱིན་ཏེ། ང་ཚོ་དང་ཁོང་ཚོ་ཞེས་དབྱེ་འབྱེད་ཀྱི་འགྱུར་འགྲོས་ཤིག་ལ་གདོང་ལེན་བྱེད་བཞིན་པ་རེད། ངས་དྲང་པོར་ཞུ་རྒྱུ་ཞིག་ལ། ང་ཚོ་ཕན་ཚུན་ཁ་བྲལ་གཏོང་ཐབས་དང་མཐའ་མ་འཐབ་འཁྲུག་སློང་རྐྱེན་དེ་དག་མ་ཡིན་པར། ང་ཚོ་ཚང་མའི་ཐུན་མོང་གཅིག་གྱུར་གྱི་ངོ་བོ་དེ་དག་གིས་འགྲོ་བ་མི་རིགས་ཡོངས་ཀྱི་མ་འོངས་མདུན་ལམ་དང་འཛམ་གླིང་འདིའི་མ་འོངས་མདུན་ལམ་དེ་ཐག་གཅོད་བྱེད་ཀྱི་རེད། Humanity and the future of the world is going to be defined by what we have in common. ཡང་གྷི་རིས་ཀྱི་སྲིད་བློན་སྐུ་ཞབས་སི་ཕ་ར་སི་ཡིས་ཨ་མི་རི་ཀའི་འོས་བསྡུའི་སྔོན་དུ་ཁོང་གིས་སྐུ་ཞབས་ཌོ་ནལ་ཊམ་ལ་ངན་པ་ཞེས་སྐྱོན་བརྗོད་གནང་ཡོད་ཀྱང་། ཁོང་གིས་སྲིད་འཛིན་འོས་མི་ཞིག་དང་སྲིད་འཛིན་ལས་ཐོག་པའི་དབར་ལ་ཁྱད་པར་ཆེན་པོ་ཡོད་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཨ་ལེག་སི་སི་ཕ་ར་སི་ཡིས། What we should be doing is build bridges, not walls. ང་ཚོས་ད་ཆ་དབྱེ་འབྱེད་ཀྱི་གྱང་ཚིགས་མ་ཡིན་པར་མཐུན་སྒྲིལ་གྱི་ཟམ་པ་འཛུགས་ཐབས་བྱེད་དགོས། ང་ཚོས་ཐུན་མོང་གི་རྩ་ཆེའི་རིན་ཐང་དེ་དག་གཞིར་འཛིན་ནས་མདུན་སྐྱོད་བྱེད་དགོས། ང་ཚོས་རྒྱལ་སྤྱིའི་དཀའ་ངལ་དེ་དག་ལ་གདོང་ལེན་བྱེད་རྒྱུར་མཉམ་འབྲེལ་བྱས་ན་ཁེ་ཕན་ཆེ་བ་ཡོད། In dealing with the big global challenges. ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཁོང་རང་གི་སྲིད་འཛིན་ལས་དུས་གཉིས་མཇུག་བསྡུས་པའི་སྐབས་འདི་ལ་སྲིད་འཛིན་གྱི་འགན་དབང་གི་ཐོག་ནས་ཕྱི་རྒྱལ་ཡུལ་ཁག་ལ་གཟིགས་སྐོར་མཐའ་མ་དེའི་སྐབས་སུ། 2011་ལོ་ལ་འཇིགས་སྐུལ་རིང་ལུགས་པའི་འགོ་ཁྲིད་ཨོ་ས་མ་བིན་ལ་ཏན་བསད་པ་དང་། ཨི་སི་ལམ་རྒྱལ་ཁམས་ཁ་ཆེ་དྲག་འདེད་པར་ཁ་གཏད་དམག་འཐབ་འདི་དང་། དེ་བཞིན་ཉེ་བའི་ཆར་ཨ་མི་རི་ཀའི་རྒྱབ་གཉེར་དཔུང་རོགས་ཀྱི་ཐོག་ནས་ཨི་སི་ལམ་རྒྱལ་ཁབ་ཀྱི་དྲག་འདེད་པའི་དབང་འོག་ནས་ཨི་རག་གི་གྲོང་ཁྱེར་མོ་སུལ་དང་སི་རི་ཡའི་གྲོང་ཁྱེར་ར་ཀ་གཉིས་ཕྱིར་ལེན་བྱེད་རྒྱུའི་དམག་འཐབ་ལས་འགུལ་བཅས་ཁོང་རང་གི་སྲིད་འཛིན་ལས་དུས་ཀྱི་ནང་ལ་ཕྱི་འབྲེལ་སྲིད་བྱུས་ཀྱི་ནང་བྱས་རྗེས་གྲུབ་འབྲས་དེ་དག་ཕྱིར་བསྒྲགས་གནང་འཆར་ཡོད་པ་རེད། ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་བློན་ཆེན་རྣམ་པས་འབྱུང་འགྱུར་ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱི་སྲིད་གཞུང་ཞིག་གི་འོག་ལ་ཨེ་ཊ་ལན་ཊིག་རྒྱ་མཚོའི་ཕྱོགས་ཕན་ཚུན་གྱི་བར་འབྲེལ་ལམ་གྱི་ཐོག་ལ་གནས་ཚུལ་ཇི་ཡོང་གི་ཐད་གྲོས་བསྡུར་ཞིག་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་འགྲན་བསྡུར་འདིའི་ནང་ལ་སྐུ་ཞབས་ཌོ་ནལ་ཊམ་ལ་རྒྱལ་ཁ་ཐོབ་པའི་རྗེས་སུ་ཡུ་རོབ་ཐེ་བའི་རྒྱལ་སྤྱིའི་ནང་ལ་ཆབ་སྲིད་ལྟ་ཚུལ་གྱི་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་ལྟར། ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་ཕྱི་སྲིད་བློན་ཆེན་རྣམ་པས་ཨ་མི་རི་ཀའི་ནང་ལ་ཌོ་ནལ་ཊམ་གྱི་སྲིད་གཞུང་ཞིག་གི་འོག་ལ་ཨེ་ཊ་ལན་ཊིག་རྒྱ་མཚོའི་ཕྱོགས་ཕན་ཚུན་གྱི་བར་ལ་ཨ་མི་རི་ཀ་དང་ཡུ་རོབ་ཀྱི་འབྲེལ་བའི་གནས་སྟངས་ཀྱི་ཐོག་ལ་ཤུགས་རྐྱེན་ཇི་ཡོང་གི་སྐོར་ལ་ཛ་དྲག་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་རེད། ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་ལས་དོན་ལྷན་ཁང་གི་གཙོ་འཛིན་ལྕམ་ཧྥེ་ཌེ་རི་ཀ་མེ་ཏྲ་ནི་ཧིས། ཨ་མི་རི་ཀའི་ནང་ལ་སྲིད་འཛིན་འཕོ་འགྱུར་གྱི་རྗེས་སུ་ཨ་མི་རི་ཀས་ཡུ་རོབ་ཀྱི་བདེ་འཇགས་འགན་ལེན་གྱི་འབྲེལ་བ་དང་། པེ་རིས་གནམ་གཤིས་འགྱུར་ལྡོག་གི་གྲོས་མཐུན་དང་། ད་ག་ནང་བཞིན་ཨི་རན་གྱི་རྡུལ་ཕྲན་གནད་དོན་གྱི་གྲོས་མཐུན་བཅས་ཀྱི་ཐོག་ལ་བཀའ་འཁྲོལ་གནང་ཡོད་ཅེས་གསུངས་ཡོད་པ་རེད། The European Union and the United States are partners. ཡུ་རོབ་སྤྱི་མཐུན་དང་ཨ་མི་རི་ཀ་ནི་མཉམ་ལས་ཀྱི་མཐུན་གྲོགས་ཡིན་པ་དང་། མཐུན་གྲོགས་ཀྱི་འབྲེལ་བ་དེ་མུ་མཐུད་གནས་ཀྱི་རེད། ང་ཚོས་ཡུ་རོབ་ཀྱི་རང་གི་རིན་ཐང་དང་རྩ་དོན། བདེ་རྩ་དེ་དག་དང་འབྱུང་འགྱུར་ཟླ་ཤས་ཀྱི་ནང་ལ་གལ་འགངས་ཇེ་ཆེར་འགྲོ་སྲིད་པའི་གནད་དོན། ཡུ་རོབ་སྤྱི་མཐུན་གྱི་ནུས་ཤུགས་གོང་མཐོར་གཏོང་ཕྱོགས་ཀྱི་སྐོར་ལ་གྲོས་བསྡུར་བྱས་པ་ཡིན། ལྕམ་མེ་ཀ་རེ་ནི་ཡིས་ཡུ་རོབ་སྤྱི་མཐུན་གྱིས་པེ་རིས་ཀྱི་གནམ་གཤིས་འགྱུར་ལྡོག་གྲོས་མཐུན་འདི་དང་ཨི་རན་གྱི་རྡུལ་ཕྲན་གནད་དོན་གྱི་གྲོས་མཐུན་འདི་གཉིས་ལ་མུ་མཐུད་ནས་རྒྱབ་སྐྱོར་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་འགྲན་བསྡུར་གྱི་སྐབས་སུ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་གྱིས། རྒྱལ་སྤྱིའི་བདེ་འཇགས་དང་། རྒྱལ་སྤྱིའི་ཚོང་འབྲེལ་གྱི་གྲོས་མཐུན་སོགས་ཀྱི་གནད་དོན་གལ་ཆེ་ཁག་གི་ཐོག་ལ་ཁེར་རྐྱང་གཟུར་གནས་ཀྱི་ལངས་ཕྱོགས་ཤིག་འཛིན་རྒྱུའི་གསལ་བསྒྲགས་བྱས་པ་དང་། དེ་བཞིན་ཁོང་གིས། ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་ལ་སྐྱོན་བརྗོད་མི་བྱེད་པར། མཐུན་འགྱུར་གྱི་རྣམ་པ་སྟོན་ཐབས་དེ་དག་དངོས་ཡོད་སྲིད་བྱུས་ཤིག་ཏུ་འགྱུར་མིན་གྱི་ཐད་ལ་ཡུ་རོབ་ཀྱི་ནང་ལ་བློ་འཚབ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་བློན་ཆེན་རྣམ་པས་གཞུང་འབྲེལ་གྱི་ཐོག་ནས་ཚོགས་འདུ་ཞིག་གི་ཐོག་ཡུ་རོབ་སྤྱི་མཐུན་གྱི་འཐུས་མིའི་ཁོངས་སུ་ཞུགས་ཐབས་བྱེད་མཁན་ཐུར་ཀི་དང་འབྲེལ་ལམ་གྱི་ནང་དཀའ་རྙོག་འཕྲད་བཞིན་པ་དང་། དེ་བཞིན་སི་རི་ཡ་དང་ལི་པི་ཡའི་ནང་གི་འཐབ་འཁྲུག་དཀའ་རྙོག་དང་། བྱང་མཚོ་དམག་དོན་ཆིངས་ཡིག་སྒྲིག་འཛུགས་དང་མཉམ་དུ་བདེ་སྲུང་གི་གནད་དོན་སོགས་ཀྱི་ཐོག་ལ་བཀའ་འཁྲོལ་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།